དེ་ནས་ཡང་གྲངས་སུ་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ལས་ངན་དངོས་འབྲས་ནུབ་ཅིང་རུང་མི་རུང་། བསྟེན་ཐབས་ལུགས་གཉིས་འདི་ཡི་ལུང་ནི་ནོད། ནུབ་པ་གལ་ཏེ་སེམས་ཅན་སེམས་ལས་ཆེ། ལྟོགས་ཀྱང་ཁྲག་ཟགས་ལ་ཁོང་ཚོ་ཁུ་བ་ཟད། རླུང་ཚད་མིག་འགྲིབ་བྱ་བ་རྒོད་ལ་སྡང་། མི་རུང་མི་འཕྲོད་འབྱུང་བ་མ་ཞུ། དྲི་བྲུན་ཡིད་དུ་ཡི་གར་བྱེད་པ་དང་། བད་ཀན་རྒྱུ་ནི་སྐོམ་དད་ཆེ་ལ་སྤང་། ལྟོ་དྲུངས་སྤྱི་དང་བྱེ་བྲག་རྣམ་པ་གཉིས། དང་པོ་འབྲུ་མར་ཞུན་མར་རྐང་མར་ཚིལ། ལུད་དང་གུར་གུམ་འཇམ་རྩི་ཁམས་སུ་བཏགས། ན་བ་མི་བརྟག་ཁུ་སྐམ་ནང་ནས་བཀང་། ན་དང་ཕྱི་དང་ཟེ་ར་རྩམ་པ་ཉིད་དུ་བྱ། ཟ་བའི་དུས་ཚེ་མི་འཕྲོད་འཇུ་དུབ་སྤང་། ཆུ་སྲིན་ཆེན་པོ་རིམ་པས་སྐྱེ་ལ་བཏང་། རྟག་ཏུ་ལྟོགས་ཀྱིན་སྣུམ་ལ་གོམས་པ་ལ། སྔོ་ལ་རྩུབ་ཚད་ཆེ་ལ་དེ་ཚེ་བསྟེན། ལྟོགས་ཀྱང་ཁོང་རྩུབ་སྣུམ་ལྡན་ལན་ཚྭ་སྟེ། སྣུམ་ཚད་ཀུན་ལ་ཆུ་ཚན་འཇམ་ཆུ་ཚན་ཡིན། སྔོ་ནི་རུ་སྐྱུར་སྦྱིན་སྲེག་སྤང་བྱ་ལ། ཡང་ཞིང་དྲོ་ལ་འཇུ་ལ་ཅུང་ཟད་བསྟེན། བུད་མེད་ཁྲག་ཀྱང་མྱ་ངན་མང་དུ་སྨྲ། རྟ་ཞོན་གཉིས་ཀས་ཆུ་རླུང་འདུས་པ་སྤང་། ཁྱད་པར་སྨིན་མ་ལ་སོགས་ཞི་བྱེད་ཆུ་མ་ལྟོ་སྟོང་བཟང་དང་། མ་ལྟོགས་རྐྱང་པ་དང་ཚེ་རིང་མི་འཕྲོད། སྐྱེ་ཞིང་དྲན་པ་གསལ། སློབ་དཔོན་འདི་ལ་ཞུན་མར་བསྟེན་པར་བྱ། རླུང་འཕེལ་ལྟོ་ཚ་ཁྲག་ཏུ་ཡང་ཕུང་བ་བསྟེན། དྲོད་ཅན་བུ་ཚའི་མཛེ་དང་བཙོ་བས་ཐུབ། ཟུངས་ཟད་རྩ་སྦུབས་འགགས་ལ་རྐང་མཐིལ་ཕན། རྨ་དང་མེ་བཙའ་རུས་ཚིགས་ན་བ་དང་། སྡུག་བསྔལ་ན་ལས་ན་ལ་ཚེ་ཚད་དཔེར་ན་ཞུན་མར་དགུན་དུས་འབྲུ་མར་དབྱར་དང་ལྔ། གང་ཚེ་ཕྱི་དུས་ཉིན་མོ་སྔ་བ་ཡིན། བྱུང་ཚེ་སྣུམ་བཅས་ཐོ་རངས་ཞུན་མར་བཏགས། ཁོང་སྣུམ་བར་དུ་མ་དེ་ནི་མི་ཕན་ཅིང་། རྟ་ཚ་བྱི་བ་རྒས་དང་སྐྱིད་པ་ཚོ། སྣུམ་འདྲེས་མེ་དྲོད་ཆུང་དང་སྐོམ་དད་ཆེ། ལྟོ་བའི་སོས་དུས་ཤ་ཁུ་ཡུལ་དུ་འདྲེན། སྦྲང་དང་བུ་རམ་ཞུན་མར་སྦྱར་ཏེ་བྱ། འདུ་ལ་ཐང་ག་མི་དགའ་སྟོབས་ཀྱིས་ཆོད། དེ་དག་གསོ་བྱེད་ཟས་གོས་ཟད་པར་འདུ། སྣུམ་འདྲེས་ལུས་ཀྱི་སྟོད་སྨད་བག་ལ་ཞན། སྣུམ་ལས་ཁོང་སྣུམ་རྒྱུ་ཚད་རླུང་རྟ་རྒྱུ། བཤང་བ་མི་ཟད་དྲོད་བཅས་སྣུམ་ཉིད་བསྟེན། ཕན་ཡོན་དུ་དོ། དབང་ས་གི་ཀ་ས་སྣུམ་ལྡན་གྱེན་འབུར་སྣུམ་ཆུང་ཐང་ག་དང་། ཕྱི་སོས་འབྲུ་མར་བསྟེན་ན་འཕེལ་འགྲིབ་སློང་། དགུན་དུས་ཕྱི་བསྟེན་ལུས་ཀྱང་མ་ཞུ་བྱེད། ལོང་ནད་བཀྲེས་སྐོམ་དུག་ལྕགས་སྐྱུར་དུ་བྱུང་། ཟ་བ་གསོ་བ་དག་སྙིང་ཐག་ཚང་དེ་བཞིན་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། བསྔོ་ཡི་སྔོན་དུ་འགྲོ་བ་སྣུམ་བཅོས་ཀྱི་ལེའུ་སྟེ་13པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ལས་ངན་དུས་རྒྱུན་ཤེལ་ལ་བབ་པ་དང་། བཏང་ཐབས་རྒྱུ་ཡོན་རྣམ་པ་བཞི་ཡིས་བསྟན། དང་པོ་རུང་དང་མི་རུང་ནད་གཞི་དང་། རུས་དང་རིན་དང་མི་རིན་དུས་ཚོད་རྟོགས་པ་དང་། ཐུབ་དང་མི་ཐུབ་ལུས་ཤེད་རྟོགས་པ་དང་། རུང་བ་རིམ་གྲོ་ཚ་བ་སྨིན་བྱེད་དང་། དུག་དང་ནུས་ཚད་མ་ཞུ་དེ་ནས་བཏང་། ཁྱབ་པ་མོ་ཆུ་བེ་མོ་ཆུ་སེར་ཚད་མཁྲིས་འཁྲུགས་པ་སྲིན་ནད་རང་རུས་མ་རྙིང་སོགས། ཕྱི་ནང་བར་ཆད་ནད་ལ་བསྔགས་པ་སྟེ། ཁྱད་པར་མཁྲིས་པའི་ནད་ལ་མཆོག་ཏུ་ཞན། མི་རུང་དགུན་དུས་ཟུངས་ཟད་རྒས་པ་དང་། སྟོན་ཆེན་སྦྲུམ་མ་རླུང་ནད་མེ་དྲོད་ཉམས། བྱང་ནད་ཐུར་སེལ་གློ་དང་རྒྱུ་རློན་ཅན། ཟུག་རྔུ་ཁོང་དུ་ལས་ལ་བཏང་མི་བྱ། རིན་དང་མི་རིན་དུས་ཚོད་རྟོགས་པ་ནི། ནད་གང་མི་འདོད་ཅིང་སློང་བ་གྱིས་དུས་ཀྱང་། དེ་ལྟ་མ་ཡིན་ངན་ན་ནད་མི་འཕྲོད། དུས་སུ་མ་བཏང་ཕྱིས་ན་བདེ་བར་འགྱུར། དེ་ཕྱིར་སྦྱང་བའི་དུས་ཚོད་ཤེས་པར་བྱ། ཐུབ་དང་མི་ཐུབ་ལུས་ཤེད་བརྟག་པ་ནི། ཟུངས་ཟད་སྟོབས་མེད་ཟས་ཀྱིས་ཕོ་བ་དང་། རྩ་ཡི་ཤུགས་ཞན་སྦྲུམ་ལྡན་འབྱུང་མི་ཐུབ། ཅི་ཕྱིར་མི་བདེ་ནད་ལ་སོགས་ནད་པ་འབྱུང་ཞིང་། ནད་སློང་བ་སླར་ཡང་དང་ག་ག། སྦྱང་བ་དྲག་ན་ནད་གཞི་གཉིས་ཀ་འཇོམས། དེ་ཕྱིར་བཀྲུ་སྨན་མི་བཏང་དུག་ཏུ་མཚུངས། དེ་དག་འཇམ་རྩི་ནི་རུ་ཧ་བའི་སྔགས། བཏང་ཐབས་སྔོན་འགྲོ་དངོས་གཞི་ཕྱི་ཚེ་གསུམ། སྔོན་ལ་དྲོ་དང་རིང་དང་ཉེ་བ་སྨན། རིང་བའི་སྔོན་འགྲོ་གློ་བུར་ནད་མིན་ལ། ཐང་དང་ཕྱེ་སྨན་བརྗེད་ཐོ་བྲི་བ་བཞིན། ཞེན་པ་འགོག་དང་འགག་པ་སྤང་བ་དང་། རྣམ་སྨིན་སྨིན་པ་བྱ་ལ་བཏང་བ་ལྔ། ཉེ་བའི་སྔོན་འགྲོ་ཟས་གཙང་ཟས་གཙང་ལ། མཁན་པ་བག་མ་ཞུ་ཙམ་བྲལ་བ་ཡིན། ལུས་ཀུན་དག་པ་བཀྲུ་བྱེད་མ་ས་དང་། མ་གྲང་གྲང་ནས་དང་སྦྱར་རྩ་ཚོད་བསྟེན། ལྟོ་བ་མ་གཏོགས་བསྐུ་མཉེ་བསྟེན་པ་བྱ། རླུང་ཤས་ཆེ་དང་ལྟོ་བ་སྲན་ལ་སྦྱང་། ཞུན་མར་བསྟེན་དང་ཨ་རུ་ཚུ་རིམ་བྱ། འཇམ་རྩི་མེ་དང་རླུང་ཤས་དྲོད་ཆེ་ལ། མདོར་ན་ཤས་གྲང་རླུང་ཡིན། དེ་དོན་ཤེས་ཤིན་ཏུ་ཉེ་བ་བཏུང་བ་ཤ་ཚིལ་ནི། འགྲོ་སེམས་སྔོ་ངད་པ་རུ་འགྱུར་དང་། འོ་མ་ལ་སོགས་གང་ནས་ནད་ཀྱི་གཏོང་ནས་ས་ཚོད་སྔོ་དང་ངད་པ་བཏུང་། དེ་ཡི་ནད་སློང་ལྟོ་ཉེ་རླུང་ཁ་ཚོས། དངོས་གཞི་སྨན་གྱི་སྦྱོར་སྡེ་བཏང་ཚུལ་དང་། ལྕགས་དང་དོན་ཚན་རླུང་ནད་རྣམ་པ་ལྔ། སྦྱོར་སྡེ་ཀུན་ཏུ་སྤྱོད་པའི་སྤྱི་བཤད་དང་། ཐོར་བུ་ནད་ཀྱི་གོད་ཤག་རྣམ་པ་གཉིས། དང་པོ་སྣ་རྩེ་དེད་དཔོན་ཁ་ཆེན་གསུམ། སྣ་རྩེ་ཨ་རུ་12་ལྕུམ་རྩ་དང་། ལྕུམ་མ་རྩི་དང་འཇམ་རྩ་པི་པི་ལིང་། འདུས་དང་ཁྲོ་རྣམས་སྣུམ་ཁུ་བཏང་བྱས་ལ། ཆུ་ནི་རྒྱུ་འཕྲོ་ཅི་ཡང་མེད་དང་གསུམ། དེ་ལས་ལྟོ་བ་ས་གཉིས་ཕར་ཚད་བསྟེན། དེད་དཔོན་ཐུན་ཚོད་ཆེ་ཆུང་ཤེས་པར་བྱ། ཅི་བྱས་ཤེ་ན་ལྟོ་ས་ཐུན་ཆོད་པས། ནད་སློང་ཕྱི་མའི་དོན་དེ་ཉེ་བར་བྱེད། ལྟོ་ཉེ་ཐུན་ཚོད་མེ་བཙའ་ལུས་གསུམ་བཅོས། དེས་ན་ལྟོ་བ་བརྟག་ཅིང་སྣ་རྩེ་བསྟེན། ལྟོ་ཉེ་མི་ཁོག་རྣོ་དང་འཕྲོད་སོགས་འགྱུར་བ། དེད་དཔོན་ཨ་རུ་12་བསྟེན་རོ་དང་། ཤེས་རིག་གན་དང་དུག་ཅན་རྣམ་པ། ཨ་རུ་ར་ནི་ཐབས་ཆེན་གསེར་དུ་བཏོན། དེ་ལྟར་རུས་པ་ཇི་ལྟར་ཆེ་ལ་བཏོན། ཤེས་རིག་གན་དང་མ་ག་ནང་དུ། དུག་ཅན་གང་ཞིག་འདུག་པ་ཡོད་སོགས་བཏོན། ཚད་ཉི་མ་བཞི་པ་རིལ་བུ་བྲིས་པ་ཡིན། རྣོ་ལ་ཐ་དད་སྟོབས་ལྡན་ནུས་ཀྱིས་བཅོས་མ། ཡང་ན་ཐ་ནུ་དུག་ཅན་ཨ་རུ་ར། ལྕུམ་རྩ་སྔོན་པོ་ཕྲན་བུ་ཤེས་རིག་ག་ནང་། དེ་རུ་དེ་འདྲ་དུང་དཀར་བ་ཆུ་བཏོན། སྣ་མ་བརྩིགས་པའི་ཁེངས་དྲག་རྣོ་ལ་ཙམ། མི་རྒྱུ་མི་རྒྱུན་ལྷན་དང་རླུང་མི་སྐྱེ། ནད་དང་བྱ་ནད་དྲིན་ཅན་སོགས་ཀྱིས་བསྐྲུན། ཀུན་ཏུ་སྦྲུམ་མ་སེང་གེ་དང་ཟུངས་ཟད་དོན་ཡང་རླུང་གི་ནུས་པ་ཡན་ལག་རྟ་རྒན་དུ། གཙོ་བོ་བསྟེན་ལ་འཁོར་གྱི་ཁ་སྦྱོར་བ། ཚེ་འདི་ཨ་ཀ་རུ་དང་སྙིང་ཤུ་ཤ། འདས་པའི་སྙིང་གི་ཚ་བ་འཇོམས་པ་ཅན། ས་ལ་ཤིང་ནགས་རྒུན་འབྲུམ་ཨ་ཀྲོང་ལྡེམ། གློ་བའི་ནད་རྣམས་འཁྲུ་བ་གཅོད་པ་ཡིན། གུར་གུམ་བ་ཤ་ཀ་དང་ཁྲག་ཞུན་ལྡན། མཆིན་པའི་ཚ་བ་འཁྲུ་བ་བྱེད་པ་ཡིན། ཁྱད་པར་ཡ་ཏྲ་ཐ་ཚ་པི་པི་ལིང་། འདས་པའི་མཆིན་ནད་འཁྲུ་བ་བྱེད་པ་ཡིན། འཇམ་པ་སྲུང་མའི་དབྱིག་མ་སྡིག་པ་ཡིན། ཁ་མིའི་ནད་རྣམས་འཁྲུ་བ་གཅོད་པ་ཡིན། མ་ནུ་འཇམ་རྩ་པི་པི་ལིང་དང་གསུམ། ཕོ་བའི་ནད་ཀུན་སྦྱོང་བར་བྱེད་པ་ཡིན། ཏིག་ཏ་གསེར་གྱི་མེ་ཏོག་ཐུང་ངུ་ཉུང་། འདས་པའི་མཁྲིས་པའི་ནད་རྣམས་སྦྱོང་བར་བྱེད། སྙིང་ལ་ཚ་དང་ཁ་རུ་ཚ་འདས་པའི་རྒྱུ་ལོང་ནད་རྣམས་སྦྱོང་བར་བྱེད་པ་ཡིན། བྱང་པ་སྡིག་སྲིན་བུ་ག་ལྟེ་བ་ཡི། རྩ་ནད་ཐམས་ཅད་སྦྱོང་བར་བྱེད་པ་ཡིན། དབྱི་མོ་ཚུགས་ཀ་བྱང་པ་འདེབས་པ་ཡིན། ཀོ་རྒྱན་རྩ་ནད་སྦྱོང་བར་བྱེད་པ་ཡིན། ལི་ཀ་དུད་དང་དུམ་གྲིལ་གཉིས་ཀ་སྟེ། སྟོད་ཀྱི་རྩ་ནད་ཐམས་ཅད་སྦྱོང་བར་བྱེད། རྒྱ་ཚ་སྡིག་སྲིན་སྲུང་མའི་འདེབས་པ་ཡིན། སྨད་ཀྱི་རྩ་ནད་ཐམས་ཅད་སྦྱོང་བར་བྱེད། སེ་གེ་འབའ་ཞིང་དབྱི་མོ་སོ་མ་ར། པགས་པའི་ནད་རྣམས་སྦྱོང་བར་བྱེད་པ་ཡིན། མེ་ཏོག་རླུང་མེ་བེ་དང་ཨ་འབྲས་ཏེ། མགོ་བའི་ནད་རྣམས་སྦྱོང་བར་བྱེད་པ་ཡིན། ཨ་བ་ཨ་རུ་ར་དང་ཙ་ཏྲེན་ཏེ། མིག་གི་ནད་རྣམས་སྦྱོང་བར་བྱེད་པ་ཡིན། ཁ་སྤུ་ཙན་དན་གྱི་བ་འདེབས་པ་ཡིན། ཚད་པའི་ནད་རྣམས་སྦྱོང་བར་བྱེད་པ་ཡིན། པི་པི་ལིང་དང་རྒྱ་ཚ་ན་ལེ་ཤམ། འདས་པའི་གྲང་བའི་ནད་རྣམས་སྦྱོང་བར་བྱེད། འབྲས་བུ་གསུམ་སྟེ་ཚ་གྲང་འདྲེས་པ་སྦྱོང་། སྤོས་དཀར་ཏ་ག་རྡོ་རྗེ་སོ་མ་ར། འདས་པའི་ཆུ་སེར་ནད་རྣམས་སྦྱོང་བར་བྱེད། ཁྱུང་ཏེ་རེ་ར་ཕུང་ག་དཀར་པོ་སྟེ། དུག་གི་ནད་རྣམས་སྦྱོང་བར་བྱེད་པ་ཡིན། སེ་ཡ་འུ་ཚོད་སྤུ་ཀ་མུ་ལ་འདེབས། བད་ཀན་སྨུག་པའི་ནད་རྣམས་སྦྱོང་བར་བྱེད། དབྱི་མོ་ཚུགས་ཀ་ཤུ་དག་འདེབས་པ་ཡིན། སྤྲིན་གྱི་ནད་རྣམས་སྦྱོང་བར་བྱེད་པ་ཡིན། གླ་བ་ཤུ་ཤ་སྔོན་པོའི་མ་མེ་སྟེ། མུ་ཆའི་ནད་རྣམས་སྦྱོང་བར་བྱེད་པ་ཡིན། ཡིན། རྣམ་པ་རྒྱལ་མཚན་ས་སྟེང་བ་ལ་བརྟེན། སྐྱུག་པའི་ནད་རྣམས་སྦྱོང་བར་བྱེད་པ་ཡིན། ཟ་མ་ཞུ་སོགས་ཟམ་སྲིད་འདེབས་པ་ཡིན། ཕོ་ལོང་འབེབས་པའི་ནད་རྣམས་སྦྱོང་བར་མཛད། ཛ་ཏི་པི་པི་ལིང་དང་ན་ལེ་ཤ་མ། ཁེངས་སྐྱུང་རླུང་དང་རྒྱུ་རླུང་འཕྲོ་བ་སྦྱོང་། བྱི་ཏང་ཀ་དང་གཡེར་མ་མ་རུ་རྩེ། འདེབས་པའི་སྲིན་ནད་མ་ལུས་སྦྱོང་བར་བྱེད། གུར་གུམ་དབྱི་མོང་སྲོ་མ་ར་ཙ་བསྟེན། འཕྲལ་གྱི་ནད་རྣམས་འཁྲུ་བར་བྱེད་པ་ཡིན། རུ་རྟ་མུ་ཟི་རྒྱམ་ཚ་འདེབས་པ་ཡིན། ཤ་རུས་རྩ་ཡི་འབྲས་ནད་སྦྱོང་བར་བྱེད། ཨ་ཤྭ་གནྡྷ་འོ་མའི་ཡལ་ག་བརྒྱ། འདེབས་པའི་བུ་སྣོད་ནད་རྣམས་སྦྱོང་བར་བྱེད། མི་རུས་རྩ་མ་གཡས་གཡོན་ཤ་རུས་ཏེ། རྩ་བ་མེ་འབྲུ་ནད་རྣམས་སྦྱོང་བར་བྱེད། བ་སྤྲུ་བི་འདེབས་པའི་བུད་མེད་བུ་མི་བཙོང་། ཆུ་མིག་རྩི་དང་འདེབས་པའི་སྐྱུག་མི་སེལ། སྔོ་ཆུང་དུག་དང་རྒྱ་ཚ་འདེབས་པ་ཡིན། མི་རྒྱུ་མི་རིང་མྱུར་དུ་འབེབས་པར་བྱེད། ཡང་རྩི་འབྲས་དང་འདེབས་པའི་ཆང་མི་སེལ། དྲི་ཆུ་བྱུ་རུ་འདེབས་པའི་ཆུ་མིག་ནད། ཉི་གའི་འབྲས་བུ་འདེབས་པའི་ཁ་མི་སྐེམ། ཁ་ཆུ་སུམ་ཅུ་ནད་ཀྱི་མན་ངག་བདུན། འདི་ནི་ནུས་ཡོད་སྦྱིན་པ་ཐེ་ཚོམ་མེད། ཐོར་བུ་ནད་ཀྱི་གོད་ཆག་བསྟན་པ་ནི། དུག་མཚོན་ཕོ་མཚོན་དུ་བ་དང་། ཆུ་ཚགས་ཆུན་པོ་ཧོང་ལེ་གསེར་མེ་ཏོག་འཁྲུགས་རིམས་རྒྱས་པའི་ཚད་པ་སྦྱོང་བར་བྱེད། ཐང་ན་ཙུ་དང་རེ་ལྕག་རྩ་བ་གསུམ། ག་ལོ་རྒྱུན་སེལ་གཉན་ལ་སེལ་དོན་ཅན། དུར་བྱིད་ཧོང་ལེ་ཚ་ལ་ལྟར་བུ་ཡིན། བད་ཀན་སྨུག་པའི་ཚད་པ་སྦྱོང་བར་བྱེད། ཁྲོན་བུ་ཚ་ལ་བར་དུ་མཁྲིས་ནད་སྦྱོང་། དུར་བྱིད་ལྟ་བུ་དུང་དང་འབྲུམ་གྱི་ཤ། རྒྱ་ཚ་བུ་རམ་སྦྱར་བའི་རིལ་བུ་ཡིན། ཁྲག་མཁྲིས་མ་ཞུ་ལན་དང་འབེབས་པ་སྦྱོང་། ཤི་རི་ཀ་ན་སྔོ་ཡི་ཚ་བ་གསུམ། རྒྱ་མཚོ་བུ་རམ་རིལ་བུའི་འབྲས་རྣམས་སྦྱོང་། དུར་བྱིད་བྲུན་ཤིང་ལྕགས་ཁང་ལྕགས་ཕྱེ་དང་། བ་ལྕམ་སྦྱར་བའི་རྒྱས་པ་སྦྱོང་བར་བྱེད། དུག་དང་བདུད་རྩི་ཤི་རི་གནྡྷ་དང་། དུག་ནད་འབྲུམ་འདྲ་ཅིམ་ནན་དང་ལྕེ་ཚ་བ། དར་དཀར་སྔོན་པོ་ཆུ་རྒྱ་མཚོ་ཆུ་མ་ཚད། ཚང་ཏེ་པི་པི་ལིང་དང་བུ་རམ་སྦྱར། རིལ་བུའི་འོག་དང་དམུ་ཆུ་སྦྱོང་བར་བྱེད། ཨ་རུ་ལྕེ་ཤིང་སྲོ་མ་ར་ཙ་དང་། བང་ཆེན་དྲི་དང་ས་འཛིན་དོང་ག་ཅོ་མ་འབྲུམ་འདྲ། དུར་བྱིད་ཟླ་བ་དུག་ནད་སྦྱོང་། དར་རྩེ་འོང་ལ་རྒྱ་སྐྱེགས་ཀུན་ལ་དྲང་། ཐུན་དང་ལ་སེར་རིལ་བུ་ཤ་དང་བཙུན་མོ། དུར་བྱིད་དར་དང་ཚ་དང་པི་པི་ལིང་། རྒྱ་ཚ་རྒྱ་མཚོ་ཨ་རུ་ར་དང་ཀ། བྱང་ཁོག་ནང་དུ་ཁྲག་པ་སྦྱོང་བར་བྱེད། ཆུན་ཚ་ཨ་རུ་ཆུ་ཉུང་ཆ་མཉམ་སྟེ། ཉི་གའི་ཤིང་ང་རྒྱ་མཚོ་པི་པི་ལིང་། གོ་ཏོ་མ་ཞུ་ས་དང་རིམས་ནད་དང་། ལྷག་པ་ཕོ་མཆིན་ནད་རྣམས་སྦྱོང་བའི་མཆོག་ཨ་རུ་ཆུ་རིང་ཕ་རུ་སྐྱུ་རུ་ར། ཆུན་ཚ་དུག་རྩི་སྤོས་ཀ་བ་ཆུ་ལྡན། རྒྱུ་འབྲས་འབྲས་དང་གྲུམ་བུ་ཆུ་སེར་དང་། སྙིང་རྩའི་ནད་ལ་ཞེན་པ་སྦྱོང་བ་དང་། སྦྱོང་བ་ཐང་ཚད་རིལ་བུ་སྨན་མར་འདྲེན། རྒས་དང་ཟུངས་ངན་རྣམས་ལ་དྲོད་དང་བཅས། དེ་ཡི་དྭངས་ཤིང་འདྲེན་པ་རྩི་ཚན་བྱ། ཟུངས་ངན་སྲང་ནད་ཀྱི་ཕྱེ་མ་རིལ་བུ་བཞིན། དེ་ཡང་སྐྱུག་པ་རྣམས་ལ་རིལ་བུ་དང་། ཤིན་ཏུ་དུག་དང་རྒྱུ་ལོང་ཡོད་པ་ལ། སྨན་མར་ཛ་ཏི་ཟངས་ལ་རྒྱུན་ཚོད་བྱ། སྨན་འབྲས་ཡི་ག་མངར་ལ་ཟས་དང་སྟེ། སྡོང་པོ་ཐོག་ལ་སྨན་ལ་ཞི་བ་སྤྱོད། སྨན་དང་ཀ་ཤ་མངར་བ་ཅུང་ཟད་སྦྱོང་། འབྲུམ་བུ་མི་མང་མི་ཉན་རྩོད་པ་ཅན། འོག་རླུང་ལུས་ལ་གནོད་ལྡན་ཕོ་བ་ཅན། ཆ་ནི་གཞན་དང་གཉིས་གསུམ་མཁྲིས་པ་དང་། དང་ག་མེད་པ་སོང་ན་ཆུ་ཀུན་སོ། མངལ་ན་སྐྱུག་ལ་ཕྱི་ན་ནད་མེད་འགྲོ། རླུང་ཤས་ཆེ་ན་རུས་ཀུན་ལྕགས་ཀྱིས་འགྲོ། ཟུངས་ཟད་མེད་ལ་བུ་ཀུན་ལྕགས་ཀྱིས་འགྲོ། ཚ་བ་མི་མེད་དུས་སུ་གང་བྱེད་དེ། ཆུ་སེར་རྩི་ཡང་ཉ་ལ་བ་ཆུ་ཅན། འཁྲུ་བའི་ཤ་དང་ཨ་རུ་ཆུ་ཉུང་བཅོས། ཐ་མོ་རྩ་དང་རྒྱ་མཚོའི་ཕྲུ་གུ་བཞིན། ཤས་ཆུང་ཤ་བ་ས་འོག་ཏུ་རྒྱུ་མ། ལྐུགས་སྲིན་སུ་རུ་བདུན། རུས་ཀའི་རླུང་ནག་འདྲེན། དུས་མཚན་གྲང་དང་བོང་དང་ཁ་དོག་ལེན། གྲང་ཚ་30་20་གྲང་མ་བཅོས། བོང་ཚད་དེ་གསུམ་འདྲེ་དང་འདྲེ་གང་ལ། ཁ་དོག་ཆུ་དང་བད་ཀན་མཁྲིས་པ་གསུམ། རབ་འབྲིང་ཐ་མ་གསུམ་གྱི་རྩི་ཡིན་པས། ནད་ཀྱི་སྟོབས་དང་ལུས་ཤས་བཅས་པ་ལ། ཤས་ཆེ་ནད་མ་ཟིན་ན་ལྕགས་ཀྱིས་སྦྱོང་། ནད་མ་དག་ཀྱང་ཟུངས་ཟད་ཆ་འགྲོ་ཅན། ནད་དང་ཆུ་དོན་ཇི་ལྟར་ཐུག་ཀྱང་བཅོས། ལོང་ནད་མགར་བ་ནད་དང་སྦྱོར་བ། འགྱིང་བག་ཅན་དང་འཇམ་པར་བྱེད་པ་དང་། སོ་ཀའི་ཤ་ར་ཤ་དང་རྣམ་པ་ལྔ། སྐྱུག་ན་དུག་དང་གྱེན་དུ་དྲི་མི་ཞིམ་མི་འབྱུང་བས། དོན་དུ་ཡང་གདོང་དང་ཁ་དྲོ་ནུས། ཁྲག་པ་ཉིད་ནི་ནད་གཞན་ཀུན་རུ་སེལ། མི་འདོད་དེ་སེལ་རླུང་ལྔ་མནན་པ་དང་། ནད་ལས་འབྱུང་དང་མི་སྲུན་ཡི་ག་ལྔ། མ་ཀུན་བདུན་ཅུ་སྐྱུག་པའི་རྒྱུ་ཡིན་པས། སྨན་ཚུལ་འདི་ཚོ་བསྐོལ་ཞིང་འཐུང་ལས་ཚན། དུས་ཚོད་དུག་སུ་བྱ་ལ་ཞུ་བྱེད་ནད། རླུང་མ་ནད་ལ་སྔོན་འགྲོ་སྟོན་པ་ཅན། ནད་ལས་བྱུང་ལ་ཆུ་མ་ཆོག་ཡིན། སྲིད་དུ་ཧིང་། སྨན་ཚུལ་ཡི་ག་དང་ལ་སོང་སྟེ་དང་། མི་མ་མི་གོ་རྩུབ་པོ་རྩུབ་པ་དང་། དོན་ལས་བྱུང་དང་གོས་འཁྲུ་དྲན་ན་ཤ། ཤ་དོར་བ་ལ་སྨན་དུ་ནད་དུ་ཉེ། སྨན་དུ་གསུམ་པའི་རྒྱ་ལ་དང་བ་བྱ། ནད་དུ་ན་འགྱུར་བྱེད་ན་གྱུར་པ་དང་། འགྱིང་བག་ཕོ་བ་གཟིངས་ལ་རེངས་པ་སྟེ། ཕོ་བ་དུག་ཅན་ཚབས་ཆེ་འདི་རིང་སོ། ཡ་གི་མ་དང་དངོས་པོ་ཆ་མཉམ་སྟེ། ཤི་བ་དག་ལ་ཀོང་བུ་ཕོ་བ་གང་དང་ཤ་ཀུན་གཉིས་བཅུ། ཕོ་བ་ནད་མེད་ལུས་འཇམ་ལ་ཚ་གྲང་དྲག་དང་རྣམ་པ་གཉིས། མེ་རོ་ལུས་དང་ནད་ཀ་ཆེ་བ་བཞིན། ཚ་ཚ་མ་ཚད་མཁྲིས་ཆུ་རྩ་ཆུ་ཆུང་། བྱིན་ཉུང་ཆུ་གྲང་སྐབས་ཚོད་དེ་ཡང་གྲང་དེ་མ་ཆུ་མེད་ཆུ་ཁོལ་ཁོལ་ཚོད་དུ་མ་ཞུ་མ་ད་དེ་ཤིང་རྟ། སྐྱུག་པའི་ཚེ་མེ་རེ་ལུས་ལ་རྒྱ་མཚོའི་ཆུ་ཁོལ་དང་། ནད་གང་ཆེ་ན་མི་བཟོད་ལུས་ཟུངས་སོ། མཁྲིས་པའི་རྩ་ཁ་ཆེ་ན་མྱུར་དུ་བཅད། གན་དྲ་ཤི་དང་དུམ་གྲིས་བབས་པའི་ཚུལ། ཐུན་མོང་གི་རུ་འབྲས་ཀྱི་བུམ་པ་ཧ་མ་ནི་དུ་ཤ་དང་ཚུ་གོ་གང་རུང་ལ། སྤྱི་དང་ཐ་དྲི་ཀ་པའི་མན་ཆ་ར། མ་དང་ཐ་རམ་དག་ལ་ཚེ་གོ་དང་། ཁ་སྐོང་མི་དང་དེ་ཡི་རྩོལ་བ་སོགས། སོ་ཀའི་ཆ་རེ་ནི་ནས་སྣང་བ་སྟེ། ཐོར་བའི་རླུང་གིས་ནད་མ་ནོན་པ་དང་། སྨིན་དུས་ནད་དང་མ་ཐོར་སོལ་བ་དང་། སྐྱུག་པ་མནན་པའི་ལུས་སུ་ཤོར་བ་དང་། ཧྲིལ་ཚེ་ལག་དང་ནང་དུ་སོང་བ་དང་། ནད་ལ་སུ་ནས་གཏོང་ན་འཆི་བ་སོགས། འཁྲུལ་ཞིང་མི་བདེན་གཏོང་རྒྱུ་བྱེད་པ་དང་། ཤེད་ཆུང་ཞི་བ་སྲིད་ལ་ཉེ་བ་ཅན། ཐོར་བའི་རླུང་ཡིན་སུ་དེ་ཀུན་ཉེ་བྱ། རུས་དང་མེ་བཙའ་ནང་ལེན། འབྱུང་འབྲས་ཅན་རུང་དང་མི་རུང་འདོད་ཅན་མ་ཟིན་ན། ནད་དུ་བྱེད་རྫོགས་པའི་ཚེ་སྲོག་ཆུང་མ་ཚ་གྲང་དག་ལ་སྙིང་པོ་བསིལ་བ་བསྒྲུན། དེ་ན་ཚ་སེལ་མ་ནོར་རུ་ཏི་གྲང་དང་དག། སེ་གེ་དུག་ན་ཕྱེ་མ་གང་ཤེས་བྱེད། དྲག་སེལ་རྩ་ཉམས་གྲང་དང་འབྲས་དུག་དང་། ཤ་མེད་གློ་སྐོར་ལོ་མ་རི་དྲོད་སོན། ལོ་རྒྱུས་དག་ག་ཕྱེ་མ་གེ་མ་སྦྱར་སེ་འབྲུ། ཕོ་ལོང་བཅུག་ན་ཉེ་བའི་སོན། ཟུངས་ངན་ནད་མ་ཐུན་ཡང་བྱེད་པ་ཅན། ཅི་ཕྱིར་ནད་དོན་ཟུངས་ཟད་སྲོག་རོ་ཅན། ཅི་ཕྱིར་སྦྱངས་པ་སྦྱོང་བ་དུས་གསུམ་ཡིན། འབྲས་སམ་ཆེད་དུ་གཡོས་སུ་མ་བྱས་པའི། ཚ་ཐོག་ཕ་ཡང་ཡོད་པ་རྐྱང་རྐྱང་པོས། ཁ་སོ་མེ་རོ་འདོན་ཞིང་ནད་ལ་བསྟུན། ཐེག་ཆེན་ལ་དང་ཕ་དང་ག་མ་ག་མ་དང་། ཆོས་སྐུ་ཟེར་སྒྲའི་རིམ་པའི་ཆ་ཡིས་བརྒྱན། ཁྱད་པར་ཚེ་ཚད་གྲང་ཆེན་རྣམ་པ་གཉིས། ཚ་བའི་ཚན་ལ་གསར་དང་རྙིང་པ་གཉིས། རིམ་གྲོ་ཚ་བ་གསང་བའི་ཤ་ཆེན་རྣམས། ཆུ་འབྲས་ནད་དུ་ཞུ་དུག་སྲིན་པོའི་ཅན། ཚ་བ་རྙིང་པ་ནད་ལ་བསིལ་ཤ་ཟ། ཚུལ་ཁོང་ཆུ་ཚོན་ཚ་དང་གོས་དང་ཚོན། ཞུ་ཁྲུམས་ལ་སོགས་བསིལ་ཆུན་སེ་གེ་ཆུན། གྲང་ཆེན་ལུས་ཤ་ས་གཉན་ཆུ་ཁོལ་དང་། ཆང་སོགས་ཞུན་མ་ཟད་འགྲོ་ཡི་དྲོད་ཀུན་བཅས། ཆང་དང་བག་གི་རིམ་པའི་རྒྱ་ལ་དང་། ཚ་ཚད་དྲོད་ཀྱི་ཆེ་ན་མེ་རོ་མཛོད། གྲང་ཚད་བསིལ་གྱི་ཆེ་དང་བཟང་བ་ཅན། ཕོ་བའི་མེ་ལྕེ་མ་ཞུ་མུ་ཏན་གྱི། རྒྱུ་ཉེས་སྐྱོན་ལ་ཕྲ་ཞིང་རྣམ་པ་གཉིས། འབྱུང་དྲག་ཟུངས་ཚད་རླུང་རྐྱེན་མེ་དྲོད་བཅས། དེ་ལ་སེམས་མེད་དྲོད་ཆེན་མེ་ཡིས་གསོད། འབྱུང་བཞི་ནད་དེ་ལག་ན་མ་བཏགས་པའི། ཐང་ཀ་ག་ལ་ཟས་སྐོམ་འབྱོར་མེད་དེ། ནད་ཀྱི་སྟོབས་ཀྱིས་འཕེལ་འགྲིབ་འཕེལ་བར་འགྱུར། སྤྲིན་རུང་རྒྱ་མཚོ་བསིལ་དྲོད་མི་བཟོད་ལ། ཟུངས་བཟང་སྔོན་འགྲོ་ཆེ་ལ་སྦྱང་བ་དང་། ཟུངས་ངན་ནད་རུང་ལྷ་དང་འཇམ་རྩི་པའི། འབྱུང་ལས་ནད་ཀྱི་རྩ་ཚད་འཕེལ་འགྲིབ་དང་། ལུས་ཡང་ཁོང་པའི་དྲོད་པ་ཡི་ག་ཅན། དྲི་གོས་འཕེལ་ཆེ་བཤང་གཅི་བདེ་བ་ཅན་ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། ཞལ་གྱི་ལེའུ་སྟེ་11པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ལས་སྔགས་རྒྱུད་ལ་སྔོན་འགྲོ་དངོས་གཞི་དང་། ཕྱི་ཕྱིར་བྱེད་དང་ཕན་ཡོན་བསྟན་པའོ། སྔོན་འགྲོ་ནི་བྱེད་རུང་དང་མི་རུང་དང་། སྤྱོད་པའི་སྔོན་འགྲོ་ཉེ་རིང་རྣམ་གཉིས་དང་། མི་རིགས་ཟུངས་ཟད་ ལོངས་སྤྱོད་ཆོས་གོས་ཀྱང་མིག་འབྲས་ཟིན་ནས་ཞལ་འདོམས། ཤ་སྟོན་གྱི་འགན་འཛིན་ཞིང་ཆུ་འཛིན་སྟོན་པ་རྣམས་ལ་ང་རུང་བ་མ་ཞུས་ལས་འབྲས་བྱ་བྲལ་ཅན་ཐུགས་དང་རླངས་དང་འདྲེས་འདྲེས་འཕོ་བ་ལོང་། གོ་ན་ཐང་ཀ་ཀ་དག་སྲིན་པོ་དོན་ཁྱད་པར་བད་ཀན་ནད་ཀུན་སྐྱུག་གིས་ཀྱང་། སྦྱོར་བའི་དངོས་འབྲས་ཉེ་རིང་ཤ་དང་མཐུན་ནས་ཀྱང་འགྲོ་བ་མ་ཞུ་མི་འབྲས་སེལ་བ་དང་ཕི་འབྲས་སྐྱེ་དང་མ་ཞུ་ནད་སོགས་དོན་རྒྱུན་དུ་དང་དང་དངོས་སུ་བྱ་མི་དགོས་དངོས་གཞི་སྨན་བཅོས་དང་དང་ཆགས་དང་ཆགས་ལོག་པ་ནད་དང་རྣམ་པ་ལྔ་རུ་ཤེས། དང་པོ་སྨན་བཅོས་འཚོ་བ་ཁ་ཟས་གཉིས་འཚོ་བ་ལེགས་བཤད་བྱང་ཆེན་ཐུགས་རྗེ་གསུམ་ཕྱེ་མ་ལ་བཅས་ཁ་ཚུལ་གྱི་འདྲེན་ཞུ་དང་རྒྱ་མཚོ་པི་པི་ལིང་དང་བཅས་ཆེན་པོ་ཁུ་བ་དྲག་པོ་རིལ་བུ་བསྟེན་ཁ་ཟས་མ་ཞུ་བ་ལ་ཆ་ག་བསྟེན་རླུང་བསྟེན་ནས་སྲོག་ཆགས་མཁྲིས་ཏེ་སེར་པོའི་གཉིས་སྐྲན་ལ་བྱེད་དོ། དུག་ཁ་བུང་བ་ཀ་ར་དྲི་དང་ས་འཛིན་བྱང་ཁོག་རྣག་ཁྲག་གི་མེ་གློ་ཡི་ནད་ལ་ཤིང་ང་བཏེག་པ་ཅན་དང་ཆུང་ནང་ཅན་དུས་ཁ་ཤ་ལ་མིག་དམར་མེ་བཙའ་རྩུབ་པོ་དུ་བ་ཅན་རྒྱུ་ལ་ལིང་ག་ཐོགས་པའི་ནད་ལ་ཀུན་ཀུན་དག་ཐུར་དུ་འཕྱང་བའི་ཀློང་དུ་བརྒྱུད་དེ་ནས་གོ་བ་བུ་མོ། ཕོ་བཟང་དེ་གནས་སྐབས་སུ་ལ་ནད་ཀྱི་ཁ་དོག་དག་ལྕགས་རྡོ་ལྕགས་མཛེས་རི་ཆུ་དུས་ཆེན་ལྡན་རྒྱ་མཚོ་ཞུ་དག་པི་པི་ལིང་དང་ལྕགས་ཆུ་བོ་ངན་ཙམ་དང་པིང་གེ་དང་། འགྲོ་མ་སུན་མའི་དྲི་བ་མ་ནས་དྲང་སྐྱུག་པ་ཁྲག་ཆེན་ཆ་ལག་ར་ལུས་རླུང་ལུས་དུ་མ་ནད་ལ་ཐམས་ཅད་དོན་དུས་ཚོད་སྐྱུག་པའི་ནད་ལ་ཞི་དྲུག་ཅན་ཕུང་རྩའི་ཕུ་ཚན་གང་དག་དོན་ཡིན་ཏེ། ཁ་དོག་བད་ཀན་མཁྲིས་པ་ཆུ་དང་གསུམ་རིམ་པས་ཐ་མ་འབྲིང་རྣམས་ཚེ་དོ་ཅན་རླུང་ནད་ཐུར་མའི་རླུང་དང་མཁྲིས་ཁ་ཤོ་ར་སྨུག་པའི་མཚོ་དང་གློ་ཡི་རྩ་ར་རྡོ་ལོ་སྨན་གྱི་དྭངས་མ་མིག་ལ་འཁྲིལ་བའོ། མགོ་ནག་གཏོང་རྒྱུ་བྱེད་ཅིང་ཤི་བ་ཉོ་སྐུ་བརྙན་སུ་རུ་དུ་ཡན་སུ་ལོ་ཐང་གའི་དོན་མཁྲིས་པ་གང་ཤོ་ཐང་ག་ཤ་རིང་ས་ཚོ་ཡོ་བ་ལ་ཐུག་དང་ཆེ་སྨན་ཅན་གློ་རྩ་འགྲམས་ན་སྨན་གྱི་རྩ་ཁ་དྭངས་མ་མགོ་ནག་མིག་དམར་དང་ལ་ཆུ་རྩ་ཅན། སེང་རས་མཛེས་ཀྱི་ཆོ་ག་ཤ་དང་དོན་ཟས་དང་སྤྱོད་ལམ་དེ་བས་ལོག་པ་ཅན་གོ་གོ་ལ་ག་མ་སུན་ཐུབ་པའི་དོན་ཡང་མ་རུང་ཅུང་ཅིག་རྒྱ་མཚོའི་ཆུ་ཁོལ་དང་རྒྱུ་ལོ་དབང་ས་ལུས་ཡང་ཐང་ག་དེ་ནས་ཁ་དྲིན་ཞིམ་ཞིང་ཕྱི་ནང་ལུས་པ་ཐག་ཅེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་ལས་སྔགས་སྐྱུག་པའི་ལེའུ་སྟེ་15པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ལས་ངན་རྣམ་སྨིན་ཞི་དང་བྱང་བ་གཉིས། ཤི་ཆུ་མི་རོ་ཕན་ཡོན་དང་དག་རྣམ་སྨིན་མི་རུང་རིམ་ཚ་དྲག་ཏུ་དག་རོ་རྣམ་གྲོལ་རྣམས་ལ་སྤང་བར་བྱ། ཕན་ཡོན་ནི་གཉིས་ལམ་པའི་སྒོ་ཡིན་ཅེས། སྒོ་དང་རྣམ་གྲོལ་ཡན་ཆད་ནད་ལ་མཆོག་ཁྱད་པར་གུར་གུམ་ཞུན་མར་ཀ་དང་སྦྱར། ཀོ་ལོང་ཁྲག་ཆང་ཟས་ནི་སྐྱུག་པ་བཅོམ། ཤིང་ང་སྐྱུ་རུ་ཀ་ར་ཞུན་མར་སྦྱར། རྣ་བ་མིག་དང་ཟ་འཕྲུག་ལས་ནད་སེལ། ལ་ཕུག་ཁུ་བའི་རྣ་བ་མགོ་ནད་སེལ། དག་པ་སྣ་ལྡན་ལ་དྲག་སོ་རིང་མཛེས། ཞུན་མར་རྣམ་གྲོལ་ཡན་ཆད་རླུང་ནད་གཅོད། དང་དང་སྔ་དྲོ་ཀུན་ཏུ་གན་རྐྱལ་ཉལ། སྔས་མའི་སྒོ་བྱང་སྡིག་པ་ལྔ་བདུན་དུ། དུག་ཅན་ཉེས་ཅན་འདོད་པ་སེར་པོ་དང་། སྣ་ཚོགས་སྤང་དང་ཕན་ཡོན་སྦྱོར་བ་དང་། དང་བའི་ཆུ་དང་རླུང་ནད་ལྔ་ཡི་སྟེང་། མི་རུང་རླུང་གི་སྒོ་རིང་རབ་འབྲིང་དང་། རྫི་ཟུར་སོགས་ནི་ནད་དང་འཛག་པ་སྤང་། ཕན་ཡོན་མཚམས་ཀྱི་ཚུགས་པ་ཞན་པ་དང་། ཚད་པ་གང་ལོང་རྫོང་ལ་ཁྲོས་པ་དང་། མིག་སྨན་རྩེ་ནས་ཆུ་སེར་གདོང་ལ་ལུད། སྒོ་ལྕགས་རྩ་གཟེར་ཆུ་སྲིན་ལྷུང་བ་སེལ། སྦྱར་བ་འགྲེང་བུ་བོང་ང་དཀར་པོ་དང་། སུག་པ་ཀ་ཤ་ཤིག་པོ་སྲེག་དག་དང་། ཚ་བ་རྒྱ་ཚ་དྲི་ཞིམ་སྦྱར་བ་བྱ། ཡང་ན་འབྲི་དང་ས་འཛིན་རྒྱ་མཚོ་དང་། ཞུ་དང་རུ་དང་ཤིང་ང་བ་ཆུ་སྦྱང་། དང་ཐོག་སྔ་དྲོའི་སྣ་མ་གན་རྐྱལ་ཉལ། ཕུག་རོན་བྱས་ལ་སྒོ་ཆུ་ཐིག་གུ་ལོང་། སྐད་ནི་བྱུང་ན་གོས་ཆེན་ཆེ་ལ་སོན། བྱང་ཚོ་སྐད་ཅིག་རྐང་པའི་བར་དུ་ཉལ། ཐེངས་དང་དུ་བ་སུ་ཅན་ན་བུ། ཚ་ཡང་ན་བ་བྱུང་ན་ལུས་ལ་བཅིང་། དེ་རྗེས་ཆུ་ཚན་སྣ་ཚོགས་གང་ཡོད་འབྱུང་། གྲང་བ་མཚུངས་པ་ཐག་ཆེན་ཆུ་ཁོལ་བཏུང་། པད་མར་མ་ཚང་བསྲེགས་པའི་ཐུ་བས་བཏུང་། ལོང་ནད་ཁྲག་ཤོར་མགོ་བདེ་ཆུ་ཡིས་འདྲེན། སྨན་དང་མེ་བཙའ་རྟ་སོགས་རིག་པས་དཔྱད། མ་བདེ་མིག་དམར་མགོ་དང་དཔྲལ་བ་སེལ། སྣ་རྩ་ཁྲག་རྩ་རྟ་རྩའི་ཆུ་རྩ་བྱ། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་ལས་སྔགས་རྣམ་སྨིན་གྱི་ལེའུ་སྟེ་16པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ལས་སྔགས་འཇམ་རྩི་རུང་དང་མི་རུང་དང་། སྦྱོར་བ་དང་དང་ཕན་ཡོན་ཉེས་དམིགས་སོགས། རླུང་རུང་བ་རླུང་མཁྲིས་སྟོད་པའི་མཚམས་པ་ཀུན། ཁུ་བ་ཟས་དང་ཕ་ཚན་སྦྱངས་པ་དང་། རྒྱུ་ལོང་ཁ་གས་གྲང་བ་རྒྱས་པ་དང་། དུག་ཅན་མེ་བཙའ་རླུང་ནད་ཀུན་ལ་དང་། མི་རུང་མོ་ནད་དང་ཡི་ག་གཅོད། ཐོག་ནད་མཆིན་པ་རྒྱུ་ལོང་ནད་ཚད་དང་། ཕྱི་ཚད་མ་བཅོས་བད་ཀན་རང་ལ་གྲང་། སྦྱོར་བ་ལས་ཚན་དྲོད་ཅན་འབྲུ་མར་ལས། རླུང་མཁྲིས་མཁྲིས་པ་བད་ཀན་ལྡན་ལ་བྱ། དང་པོ་ལུག་ཤ་འབྲི་ཡི་འོ་མ་མར། རུ་དང་ཐལ་བ་དང་རུ་བ་པི་པི་ལིང་། རྒྱ་མཚོ་ཨ་རུ་ར་སྦྱར་ནས་ཚ་བའི། གཉིས་པ་ཆུ་ནི་ཤ་ཁུ་ཧམ་ཕ་འོ་མར། གོང་མར་དུག་ཅན་སྦྱར་བ་འབྲུ་ལྕམ་མོ། གསུམ་པ་སྐམ་ཚིལ་ཤ་ཁུ་ར་མ་འོ་མར། གོང་མའི་སྲོག་ཆགས་རྩ་བ་འབྲུ་མར་ལས། མ་ཚང་བ་ཤ་ཀུ་ཏི་ལ་འོ་མ་དང་། ཤུན་འབྲས་འོ་མ་རུ་འབྲས་མ་ཉིད་བཅོས། ཁུ་ཚན་རླུང་ལ་ཤིང་ཀུན་ཁ་རུ་ཚ། བད་ཀན་ལྡན་ལ་ག་དང་པི་པི་ལིང་། མཁྲིས་པ་ལྡན་ལ་ལས་འབྲས་ཀྱི་བྱེ་བ། སྐྲན་ལ་རྒྱ་ཚ་སྲིན་ལ་ཕྱེ་དང་ག། ཕོ་ལོང་བོད་ལ་རུ་དང་ཐལ་བ་ཚ། ཏང་དང་ཁྱུང་ཁ་ཕུ་ཁ་བ་ལོ་ཅན། འོ་འབྲས་རྩམ་ཟས་འདྲེས་པ་རྩི་བོ་བསྟེན། གོང་དུ་ཤ་ཚང་ལུས་ཀྱི་རྐང་རྩེ་ལ། ཁྲོས་པའི་ཤུལ་ཏེ་མ་སྨད་ཚུན་ལ་དང་། གན་རྐྱལ་ཉལ་ལ་རྐུབ་བཅད་རྐང་མཐིལ། རྐང་མཐིལ་གཉིས་སུ་གནམ་དུ་བདེ་ལ་བདེ། སྔོན་མའི་ཕུན་ཚོགས་གན་རྐྱལ་མ་དྲང་ཉལ། ལས་ཙམ་ཡོན་ཏན་ཉི་མ་ཟུར་སྟོན་ཡིན། ཐེ་མ་བྱུང་ན་ནི་རུ་ཧ་ཡི་དྲོད། རླུང་ཤས་མེ་དྲོད་ཆེ་ལ་བསྟུན་ལ་བྱ། ཐེ་མ་ཡིན་ན་བྱིན་ལ་བཏང་བ་བྱ། ཕན་ཡོན་རླུང་ནད་བད་མཁྲིས་ནད་གཞན་སློང་བ་དང་དང་ཡི་ག་ཆེ་ཆེ་མེ་དྲོད་ཆེ། ནི་རུ་ཧ་བོད་སྣོད་མེད་ནད་ཀུན་དྲི་རེ་ཐེ་ཆེ་ཟུག་རྔུའི་ནད་རྙིང་སོ་ག་ལ་གཅིག་དང་གཉིས་པའི། གནང་བ་བཏང་བའི་ཆོས་ཅེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་ལས་སྔགས་འཇམ་རྩིའི་ལེའུ་སྟེ་17པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ལས་སྔགས་ནི་རུ་ཧ་ལ་སྤང་རྒྱུ་དང་། ཕན་ཡོན་སྦྱོར་བ་ཇི་ལྟར་བཏང་ཚུལ་ལོ། སྤང་རྒྱུ་ཞང་ལུང་ཁུ་བ་གྲང་བ་དང་། ཚེ་ཚད་ཇི་སྙེད་ས་བོན་རྩ་ལ་དང་། ཕན་ཡོན་སྤྱི་དང་བྱེ་བྲག་རྣམ་པ་གཉིས། དང་པོ་མེ་ཏོག་རྩུབ་པའི་དུག་སྐམ་དང་། གླང་དང་མེ་བཙའི་དྲི་ཆུ་དམ་པ་དང་། རྡོ་བའི་སྲིན་ནད་སྐྲན་གསར་རིམས་གཉིས་དང་། ཁྱད་པར་ནད་སྟོབས་ཆེ་ལ་སྲིན་བུ་ལྔ། ཇི་སྙེད་བརྩེགས་པའི་འཁྲུ་དང་སོ་གའི་རིམས། ཁྲོ་ཚེ་ཁུ་བ་ཚངས་པ་ཚངས་པའི་སྐྲན། སྦྱོར་བ་ཕ་མ་ནུ་ཚན་རྣམ་པ་གསུམ། ཕ་མ་ཐུགས་རྗེ་གཟུགས་པ་བུ་མོ་དང་། བ་ཐུ་བ་བ་ཆུ་སྲིན་ཉེ་སྦྱར། ཆུན་པོ་མཁྲིས་པ་གླང་ཐབས་པ་ཡིན་མོ། མགར་མེ་བཙའ་ལྕུམ་རྩ་རྡོ་བའི་འུར་ཚོད་དང་། སྲིན་ལ་སྒོག་སྐྱ་སྦྲང་ལ་པི་པི་ལིང་། ནད་དེ་ཁ་རྒྱུན་སྣུམ་པོ་རེ་སྦྱར་ནས། འཇམ་པོ་ཨ་རུ་ར་དང་སྲིན་འགྲམ་བཅས། སྐྱེ་མཆེད་འདུ་བྱེད་འཛུམ་ཆགས་བ་འོ་ཆུ། དང་ཤ་བ་དྲོད་ཀུན་བུ་ཤིང་བུ་ལ་དང་། འོ་འབྲས་རྩམ་ཆེན་འབྲུ་མར་སུ་ཉེ་ཆུ། བྲེ་བར་གང་ལ་རྩི་བ་ཚེ་བརྟན་ལོ། ངན་ངན་དགུ་ལ་སྲིན་པོ་སྣུམ་ཆེ་བསྟེན། དབུགས་དང་མ་སྲིན་དྭགས་པོ་སོ་ཤིང་ཚོས། རྗེས་སུ་འཁྲུལ་ཉོན་གནོད་པ་ཅི་མེད་བསྟེན། འབྲུ་མར་བསྟེན་ན་གཡས་གཡོན་སྟེང་འོག་འབྱུང་། ལྷག་མ་ཅུང་ཟད་རླུང་ཡན་མི་ལྡང་ཞིང་། རྩི་བོ་བསྟེན་ལ་ཕུང་སོགས་ར་དོན་ཞིང་། ཞུན་ཡོན་དབུལ་འཇུ་ལན་གཉིས་ལན་གསུམ་དུ། མ་གཏོགས་མི་བདེ་དྲག་ན། ལ་གན་རྒྱུ་ར་མི་ཏོག་བཅུ་པོ་དུ་ལ་ནུས་དུ་དང་། སྐྱོ་དུ་ཁུ་བ་ཆུང་ལ་ཆུ་མ་ཆེན། མ་དུ་ཆུ་རུ་ལོ་ན་སྐྱ་ལ་དང་། མ་རུ་དུ་ཆེ་རྒྱ་མཚོའི་ཆུ་ཁོལ་དང་། ཞག་གཅིག་ལྟོ་སྐྱུང་སྨན་ནད་ཀུན་འདྲེན་མཆོག་ཅེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་ལས་སྔགས་ནི་རུ་ཧ་ཡི་ལེའུ་སྟེ་18པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་འབྱུང་པོའི་ལུས་ནི་ཆ་དང་ལྡན་པ་ལ། སྔོན་འགྲོ་དངོས་གཞི་རྗེས་དང་ཕན་ཡོན་ནོ། སྔོན་འགྲོ་སྔོན་དང་རིང་བ་རྣམ་པ་གཉིས། རིང་བ་ནི་གང་ཡིན་པའི་གཉེན་པོ་དང་། དུས་གསུམ་ཚ་ཉེ་བདུན་དང་ཀུན་འདུས་དང་། འཆི་བ་ཁས་བླངས་ ཁ་ནས་ཡོད་པ་ལ་དུས་ཆེན་རྗེས་སུ་ཚད་མེད་ཙམ་དང་། ཉེ་བ་ས་ག་ཚེས་བཟང་གྲངས་བཟང་བ་ལ། མཁྱེན་པ་སྤང་མ་ཆུ་ཙམ་ཟོས་པ་ཡིན། ལུས་ཀུན་དག་པ་ཁྲུས་བྱས་རྩིབ་མ་དང་། འབྲུ་མར་མང་པོས་བྱས་པ་ལུས་ཀུན་སྤྱོད། ཁྱད་པར་དེ་ཚོའི་མཚམས་པ་ཚོ་ན་ཡིན། ཡ་མ་གཉིས་ཀའི་དམ་ཆོས་རྩ་ག་ཤིང་། ཕོ་མོ་བྲང་དང་ར་ཡི་བ་དོང་དང་། གཉིས་ཀའི་དམ་ཆོས་ཚ་ཡི་བཏགས་པ་དང་། དངོས་གཞི་ནས་སོན་ཐུག་མེད་ཆང་པ་དང་། ཆང་དུ་ན་དེ་དང་དེ་བས་དང་། ལྕགས་དང་ལོ་ནས་རྣམ་པ་དགུ་ཡོད་དེ། ན་ཚའི་སྲུང་མའི་སྡིག་ཆེན་རྩ་བ་བཅུ། གཉིས་ཀ་རྩ་དང་དེ་བཅུ་མྱུར་དུ་འཕེལ། ཐུག་མེད་རྒྱ་མཚོ་ལས་ཤིང་སྡིག་སྲིན་བྱ། བརྩམས་པ་ཁོང་གི་རྟགས་ཚུལ་ན་ལོ་དྲུག་བྱམས་པ་ཆོ་ག་དང་པོ་བཟང་ངན་དང་། ཐུགས་རྒྱུད་འཇམ་རྩ་གསུང་དེ་ནི་གྲུབ་ཅིང་། གསང་བ་མ་དྲག་ཅི་ཚོད་ཟིན་ན་ཤིང་། ཐམས་ཅད་དུས་སུ་རིགས་ཀྱི་རིགས་གསང་བ་ཡིན། ངན་པ་སེར་དྲག་གོས་ལོ་ཟེར་ན། ས་ཆ་རྣམ་ཤེས་ཚོགས་འདུ་ཤི་བ་ངན། དུ་ནས་བ་དོང་དཀར་པོའི་ཆུ་ཚོད་ཅན། འཇམ་རྩ་འོག་ནས་བ་དོང་དྲོད་དང་འདྲེས། དེ་མ་བྱུང་ན་ས་ཚིགས་མགོ་བོ་དང་། ཡང་ན་ཡོད་ཙང་དྲི་ཆུ་འཐུང་བ་ཤིང་། བྱམས་པ་སྒོ་ང་ཚེ་ན་སྣ་དྲོད་ཅན། བཟང་ཤེས་སྒོ་ཁ་ཚང་ན་ཆུ་ཆེ་དང་། ངེད་གཉིས་ངན་སྒོ་ཁ་མེད་ན་ཆུ་ཐུན་དང་། སྦྱར་རྫས་བྱམས་པ་རྒྱ་མཚོ་སྡིག་སྲིན་བྱ། ཁུ་གུམ་ཧ་རི་དང་ཤུ་རྩི་ཤིང་ནན་དང་། ཚ་གི་རི་བོ་སུ་འདྲེ་ཚོ་འདུ་འདྲེན། ཡང་ན་རྒྱ་རུ་ཚང་མ་ཕྱི་རོལ་དང་། ཤིང་སོགས་འོ་མ་ཚེ་དང་རྣོན་པོ་སོང་བ་སོང་མེད། ཚ་གི་རི་བོ་རྩ་ནས་སྦྱོང་། སྣ་དྲི་གློ་སྙིང་མཆིན་མཆེར་ཁ་མ་དང་། དུག་དང་ཆུ་སེར་ནད་ལ་སོགས་པ་ཡིན། གང་ཞིག་སྨན་དང་བདེ་བའི་ནད་དྲུག་འདྲེན། ཡང་ན་བཏུང་བའི་སྨན་དང་སྦྱར་ལ་དང་། བཏང་ཐབས་དགོང་མོ་གཉིས་ཀའི་དམ་ཚིག་དང་། སེ་གོལ་ན་སེ་རྣམས་ཀྱི་ཐུག་མེད་དང་། ཐོ་རངས་དུས་ན་རྩ་བཟང་རིལ་བུ་དགོས། ཚ་གྲང་ཚ་བའི་རྟ་ཡི་ཕོ་ལ་དང་། ཉིན་ཞག་དུས་སུ་ཕར་ཚུར་ཐེབས་པ་ཡིན། དེ་དུས་མ་ཐེབས་རིལ་བུ་བདུན་ནི་དང་། ནམ་དུས་བཏང་མིན་རིལ་བུ་ལྔ་ལྔ་སྟེ། སྔ་མ་ཞུ་ཞིང་ཕྱི་མ་བསྟེན་པ་བྱ། དེ་དག་རིལ་བུའི་ཐུགས་སུ་ཅང་དང་བས། བྱིས་པའི་དུས་ན་དུག་ཅན་མི་འབྱུང་སྟེ། ནང་པ་ཟུང་བ་བཀག་པའི་ཐོ་བ་མེད། ཡང་ཡང་ནན་པའི་མི་དེ་མི་ཚེ་ཚེ། གྲོང་ཆོག་བྱེད་པའི་མ་གྲོངས་བར་དུ་དང་། དེ་ལྟར་མི་ཤེས་རིལ་བུ་དུས་གཅིག་དང་། ཆང་པའི་དུག་རླངས་ཆུ་ཚན་དུས་ཆེན་དུ། ཆུ་ཁ་གཟུགས་ཅན་རང་དུ་ཅི་ཡང་སེམས། ཐིག་ཐབས་ལུས་རྟེན་ནི་ཡང་ཡོད་ས་ཅན། རྒྱུ་ཤེས་པ་ཚ་རུང་ཚུལ་མ་ཅི་འདྲེན་དང་། ཆུ་ངན་ཐིགས་པ་དེ་ང་ཡང་ཡང་དུ། ཚ་དུ་ཇེ་དྲོད་སྲིན་པོ་སེ་ལང་གེ། ཡང་ཡང་བསྐུལ་བའི་རྩ་ལ། ཆུ་ལམ་ཟླ་བ་ཞེས་བྱའི་རྩ་བ་ཆུ་སྒོ་དང་། ནི་ཞེས་བྱས་ན་སྐམ་ས་དུ་མིན་དང་། ག་ན་དེ་བོ་ཙམ་དྲོད་བྲལ་བ་སོང་། སོང་སའི་རྒན་པ་མི་རྒན་དྲོད་ལ་ཞེན། དེ་དག་ལུས་མ་ཆང་བ་དུས་ལྡན་བྱ། རྩ་དྲོད་མི་ལྡན་ནད་དག་ཐེ་ཚོམ་མེད། ལུས་གྲང་ཆུ་སེར་བཅིངས་ན་ནད་མི་ཐོན། གཟུགས་བྱད་གཙང་མ་སྐྲག་ན་ནད་མི་འབྱུང་། དེ་ཕྱིར་ལྕགས་དང་ཁྲོ་བ་ཤིན་ཏུ་གཅེས། གནོད་སྦྱིན་ཚེར་མའི་འོག་ཏུ་རྒྱུན་དུ་གཟིགས། སྐབས་སུ་ང་གར་གསུངས་པའི་གསུང་དུ་ཅན། སེར་པོ་མོ་པ་ན་དང་བོད་ཀྱི་གསུང་། ནང་ཁྲོལ་མི་འགྲོ་ཡང་ལྕེ་ལ་ཆ་གྱོན་ཏེ། འོག་ནས་བརྡུངས་ཏེ་རྐང་པ་ན་བ་དང་། ལྟོ་བ་རྩ་དང་མཇིང་བ་འགྲེང་བ་དང་། རྩ་བ་རྩ་དང་ག་ས་འཇམ་པའི་དྲོད། མ་གཏོགས་པ་སྐྱུག་ན་ནམ་དུས་དྲག་ཏུ་བཙན། ལྟོ་ན་ཅི་ཡང་མེད་ན་དེ་སྐྱོན་མེད། སོ་གཉིས་དུས་གང་ཐུན་ཚད་མེད་དང་མེད། གང་ཡིན་དེ་ཡིན་བསྙེན་པའི་སྦྱོར་བ་དང་། འགྱིང་ནས་ཕོ་བ་འཛིན་ན་སྐུ་ཉིད་སྟོན། ཆོས་འབྱུང་འཁོར་ལོ་བརྒྱད་ཁྲི་བཅུ་སྟེང་ག་དང་། རྒྱུ་ཤེས་པ་ཚད་མ་སོ་བྱེད་དུས་ཀྱི་དྲོད། དེ་མ་ལྕོགས་ན་ཆུ་ཚད་འགྱིང་བ་ཡིན། རྒྱ་ཚ་སྡིག་སྲིན་དྲོད་སྨན་ཆང་ཚད་དང་། ཡང་ན་དར་ཚན་མ་ཚང་རིལ་བུ་སྨན། དེ་མ་ལྕོགས་ན་ཚངས་པ་ཚུ་བ་ཡིན། བཅུ་གི་མགོ་བོ་གསུམ་དང་ཕོ་དྲོད་དང་། བོང་ང་དཀར་པོ་ཆང་དང་རྩ་ལ་དང་། མ་ལྕོགས་རླུང་ཡན་རུས་རྙིང་ཚ་བ་དང་། དེ་དག་རྣམས་ཀྱིས་མི་ལྕོགས་ཁ་ལ་ཚན། གང་ན་ཟ་བའི་ཁུ་དང་བུ་འདོད་ཚན། ཁྲག་ཤ་འདོད་རུང་ཟླ་བ་ཚེར་མ་མ་ཞུན་ཏེ། མ་བན་རྒྱལ་རུ་དང་ཤུ་དག་དང་། ཕོ་བ་རི་ཚོ་རྩེ་བོ་རྐང་པ་རྒྱ། ཚངས་པ་ལུས་སྟོབས་བཟང་ན་མི་བྱ་ཞིང་། ཅི་ཚོན་ཚོད་ཀ་ཐུམ་དྲེག་ཙམ་ལ་དང་། མ་ཚོད་དྲི་ཆུ་རང་ལོ་ཐུམ་དྲེག་ཅན། རྩེ་རྩེ་གྲང་བ་ཤེས་བྱའི་ས་ཚ་མ་དང་། ལུག་ཤིང་ཚོད་ཀ་བ་སྲིན་དྲེག་རིམ་བྱེད་དང་། ཚ་བ་ཤེས་བྱའི་སྐོམ་ཚེ་ཤ་བོ་དང་། ཁུ་དྲུག་ཆུ་དང་འཇབ་ཚ་ཟིན་ཐོ་དང་། མ་དྲན་ཅན་མ་ཚན་ཡང་དག་ཆ་སེ་དྲོད་ཅན། ཕན་སྨན་དང་ནད་དུ་ཤེས་པ་དང་། དང་པོ་ཆ་མེད་རྩ་ཡི་ཆུ་སེར་དྲན། རྒྱ་ཚ་སྡིག་སྲིན་རྩ་ལམ་ཆད་པ་ཅན། གུར་གུམ་ཆ་གཉིས་ཆ་རྐྱེན་བདག་ཉིད་ཅན། དར་བྱུང་ནད་དྲུང་ཧ་ཤིང་ཐུང་དུ་དྲན། ནད་ནི་བུ་ཚའི་སྟངས་དང་སྐྱེ་དྲོད་ཅན། ཕོ་རོག་ལུས་དང་ལྔ་ལྡན་ཁྲག་ཙམ་ཚོད། ཁྲག་མཁྲིས་དུག་སྲིན་ཚ་བ་རྙིང་པ་དང་། མཁྲིས་དང་གྲུམ་བུ་སེར་དང་ཟ་འཕྲུག་དང་། གོ་ཚ་ཚ་ཚད་མ་ག་ཚོར་མེད་དེ། སུ་ཡང་མོ་བྱུང་ཚེ་འདྲ་ཆུ་སེར་ཅན། ད་གིན་ཚེ་ནས་ཚ་དྲི་མ་ཐམས་ཅད་བྱུང་། ས་བོན་ལུག་པ་མ་ཡིན་ཀུན་ལ་མངའ། ཁྱབ་པ་རྩ་བ་ནད་ཀྱི་གཉེན་པོའི་མཆོག་ཅེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། གཅོང་གི་ལུས་ནི་རྩ་གསུམ་གྱི་ལེའུ་སྟེ་19པའོ།